འོ་དེའི་གི་སྐབས་སུ་ལ་དེ་ནས་ཁོ་རང་ཅི་བྱེད་གི་ནི་རེད། བཀྲ་མ་ཤིས་པའི་གི་རི་མོ་བྲི་ཟེར་འདྲ་པོ་དེ་འདྲ་ལ་དེ་ནས་ཚེ་བསོད་ནམས་ལས་དབང་ཐང་ཚང་མ་ཟད་ཚར་བའི་གི་ད་བཟོ་ལྟ་འདྲ་པོ་ལ་འདི་རུ་དེ་ནས་འདི་རུ་འདི་འདྲ་བཟོ་ནི་ལ་སྨྱུག་མ་དེ་ཐུག་ཐུག་གི་བྲི་གི་རེད་ཟེར་ཞིག་འོ་ཡ། དེ་བཟོ་རེད་ལ་ཚིག་མགོ་ཡི་མིང་འགྲོ་ཚར་རེད་བྲི་རུང་ནི་མ་རེད་ཟེར། ད་ཡང་ཤེས་བྱ་ཞོག་དགོས་ཀྱི་གཅིག་རེད་ཨ། ཤེས་བྱ་གཅིག་རེད། མདོ་ཚིག་དེ་ནི་ཨ་རེད། ད་སྨྱུ་གུ་རིང་ཐུང་འདིར་འདི་འོ་རིང་པོ་ཞིག་རེད་མི་འདུག་ཨ། འོ་འདི་འདྲ་ཞིག་བཟོ་རེད། ད་རེས་འདི་ལ་ད་རེས་ཅི་ཟེར་བྲི་ཆོག་འདི་རེད། དེ་ནས་གལ་སྲིད་ཀྱི་སྨྱུག་མ་ཐུང་ཐུང་ར་ཆགས་སོང་རེད། སྨྱུག་ཡག་མོ་ཡིན་ན་འདི་འདྲ་བཟོ་ནས་ཡང་ཐུག་བརྗེད་ཆོག་ལེ་རེད་ཨ། འོ་འདི་འདྲ་བཟོ་ནས་རིང་པོ་བཟོ་ནས་ལ་དེ་ནས་འདི་རྩེ་འདི་གང་མེད་ཟེར། སྨྱུག་ཡག་པོ་ཡིན་ན་དེ་ནས་འོ་ཅི་ཞིག་ཤིང་འདྲ་བོ་གི་ཚ་གཏོང་ནས་ལ་སྨྱུག་མ་འདྲ་ཚ་གཏོང་ནས་ལ་ཀི་དི་འདྲ་གི་བྲི་དེ་འདྲ་བཟོ་ངེས་འོ་ལས་ཉོན། འོ་མདོ་ཚིག་དེ་ནི་འདིར་འདས་པའི་མེད་འགྲོ་མྱོང་ནི་མ་རེད། འོ་དེ་ནས་བྲི་རུང་ནི་མ་རེད། དེ་གཅིག་ད་ང་ཚོ་དབུ་མེད་བྲི་ཟེར་འདྲ་བོ་ཡིན་གཏོང་བྱེད་དུ་ཡོང་། དེ་དུ་བྱེད་པ་གཅིག་གཅིག་པ་གཅིག་རྐྱང་ཡིན་ར་འདྲ་བཟོ་ཕ་བཅད། དེའི་འཕྲོ་ལ་འདིར་འདི་ནས་ཚེས་ཀྱི་འགྲམ་གཉིས་དེ་ཕར་ཚུར་ལ་ཡག་པོ་བཟོ་ཤོག་འོ་ཡ། ད་དབུ་མེད་བྲི་ཟེར་ལ་ཞེ་སྟོང་གི། ཨོ་དེར་ད་དེ་འདྲ་ཞིག་གི་ཟེར་བཤད་འདུག་ཨ་རེ་འདི་ཕྱོགས་ལ་མཐོ་འདུག་ཨ། རེད། ཨོ་མཛུབ་གུ་འདི་ཡིན་ནོ་ད་འདི་རེད་པ། ཨོ་འདི་འདྲ་བཟོ་གི་རེད། དབུ་མེད་བྲི་ཟེར་ཡིན། ཡིན་ན་ཡང་ང་རང་གི་ད་ཀ་སྒང་བྲིས་བྲི་སྟངས་དེ་ལ་འདི་འདྲ་བཟོ་འདི་ལ་འདི་སོགས་གོ་ནི་མ་རེད། འདི་ཐད་ཀ་སུ་བཅད་ཀྱི་ཡིན་ཨ། ཨོ། འདི་རེད། འདི་འདྲ་བཟོ་ནི་ཐད་ཀ་སུ་བཅད་ཀྱི། གྲོང་ཟེར་ཕར་བཅད་ཀྱི། དེ་རེད། དེ་ནས་ཡིག་ཆུང་བྲིས་ན་འདྲ། ཡིག་ཆེན། པད་མ་ཆུང་བྲིས་ན་འདྲ། ཚང་མ་ཡོངས་སུ་རྫོགས་པ་དེ། དེ་ནས་དབུ་མེད་ཀྱི་སྨྱུག་ཁ་བཅད་སྟངས་གཅིག་པ་གཅིག་རྐྱང་རེད། ཁྱོད་ལ་སོགས་ཚན་པོ་ཞིག་བཀོད་དགོས་ན་འདྲ། མ་བཀོད་ན་འདྲ། དེ་གི་འགྲིག་པ་ཞིག་རེད། དབུ་ཅན་ལ་ཆ་མཚོན་ན་དབུ་ཅན་གཟབ་ཆེ་ཆུང་ག་འདྲ་ཞིག་བྲིས་ན། གཟབ་ཆེན་བྲིས་ན་འདྲ། གཟབ་ཆུང་བྲིས་ན་འདྲ། དེ་ལ་མི་ཅུང་ཟད་ཆུང་བྲིས་ན་འདྲ། དེ་ཚོ་ཚང་མ་ལ་སོགས་བཀོད་ལུགས་ཀྱི་ཆ་ནས་འདྲ་པོ་རེད། དེ་རེད་པ། འོ་ཡ་ད། ང་ཚོ་ལན་ཚྭ་འབྲི་ཟེར་འདྲ་ཞིག་ཡིན་གཏོང་བྱེད་དུ་ཡོང་། ཨོ། ཨོ་ཡ། ད་འདི་ཕྱོགས་ལ་ཡོང་། འདིར་འདི་ཇི་མ་ཇི་བཞིན་ང་ཚོ་དབུ་མེད་བཅད་སྟངས་གི་བཟོ་ལྟ་བཟོ་གི་ལེ་རེད་ཨ། དབུ་མེད་བཅད་སྟངས་ཇི་མ་ཇི་བཞིན་བཟོ་གི་རེད་ལ། དེ་ནས་ང་ཚོ་ཅི་ཟེར་གི་རེད་ལོ། ལན་ཚྭ་འདི་འབྲི་བའི་གི་སྐབས་སུ་ལན་ཚྭ་རྡོ་རྗེ་གཉིས་དེ་སྐེད་ནས་བྲི་ཟེར། སྐེད་པ་ནས་བྲི་གི་འདུག་དཔེ་རང་ལ་འདིར་ལན་ཚྭ་ད་ཁྱེད་རང་ཚོ་ཡོང་གི་རེད་གསུངས་ན། འདི་ལ་བའི་ལན་ཚྭ་རེད་བ། ལན་ཚྭ་ཟེར་འདི་རེད། ལན་ཚྭ་རྡོ་རྗེ་གཉིས་དེ་སྐེད་ནས་བྲི་ཟེར་རེད། ཨ་ལོ་ཚེ་བརྟན་ཞབས་དྲུང་གསུང་རེ་ཡིན་ན་འདི་ལ་ཆ་ལྡན་སྒོ་ནས་ཐིག་ལྟ་ས་བོ་ཡོད། དེ་ནས་སྟབས་ཅུང་ཟད་བདེ་པོ་བཟོ་ན་ཐིག་གསུམ་གི་ནང་ནས་བཞག་ན་ཆོག་ནི་རེད། ཨོ་དེ་ནས་དེར་འདི་འདྲ་བཟོ་ནས་ལ་དང་པོ་སྐེད་པ་ནས་བྲི། དེའི་འཕྲོ་ལ་སྐེ་དེ་མ་གཏོགས་དེ་ནས་མགོ་རྗེས་མ་བྲི་རྒྱུ་རེད། ཨོ་དེ་ལུགས་ཀྱི་དེ་ནས་ཁོ་རང་ལན་ཚྭ་བྲི་ལུགས་ཀྱི་སྨྱུ་གུ་དེ་དེར་དེ་འདྲ་ཞིག་ལན་ཚྭ་དང་བ་འབྲི་གཉིས་དེ་སྨྱུག་ཁ་གཅིག་ཨོ་བྲི་སྟངས་དེ་ལ་ད་ཤེས་བྱ་སྦྱང་དགོས་ཀྱི་དེ་དེ་འདྲ་ཞིག་རེད། སྨྱུ་གུ་བཅད་སྟངས་ཀྱི་སྐོར་དེ་འདྲ་ཞིག་རེད། ད་གྲི་གི་བརྡར་རྡོ་ཞིག་དགོས་ནི་རེད། དེའི་རྒྱུན་དུ་ལ་གྲི་བརྡར་ས་གི་རྡོ། རེད། བརྡར་རྡོ། བརྡར་རྡོ་དེ་ཡག་པོ་ཞིག་བརྡར་རྡོ་ལ་སྣུམ་འདྲ་དེ་འདྲ་ཞུགས་ཉན་ནི་མ་རེད། རེད། དེ་ནས་གོང་མའི་སའི་གྲི་དེ་རྣོ་ཡོག་ཆེན་པོ་ཞིག་དང་པོ། རྡོ་རྩི་ལ་ལ་ལ་བརྡར་ན་འོ་ད་ངོ་མ་རྣོ་ངར་ལེན་ས་ཙེ་རེད་ལ། དེ་ནས་འདི་འཇམ་པོ་ལ་བརྡར། འཇམ་པོ་ལ་བརྡར་ཚར་རེད། སྨྱུ་གུ་བཅད་ཤེས་ཤེས་རེད་ལ། འདི་འདྲ་བཟོ་ནས་མ་སི་རེ་ས་བརྡར། དེ་ནས་འདི་ཕྱོགས་ལ་ཡང་སི་རེ་ས་བརྡར་ནས་ལ་གྲུ་རེ་ས་བརྡར་གྱི་ཞིག་ཡོད། ད་མདོ་ཚིག་འདི་ནི་ཁོ་རང་གྲི་རྣོན་པོ་དེ་ཡིན་གྱི་མེད་ཀྱི་ཆ་རྐྱེན་འཛོམས་དགོས་རེད། མེད་དུ་མི་རུང་བ་ཅིག་རེད། རེད། ད་ཧ་ལམ་མདོར་བསྡུས་ཤིག་བྱས་ན་དེ་འདྲ་ཞིག་རེད། 抖音。